ད་རིང་ཆོས་ཚོགས་ཐེངས་12པའི་སྐབས་ལ་ཡར་ཆིབས་བསྒྱུར་གནང་པའི་ཆོས་བརྒྱུད་རིས་མེད་ཀྱི་ད་བསྟན་པའི་བདག་པོ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་གདན་ས་ཁག་དང་གྲྭ་ཚང་གི་ཨ་ནི་མཁན་པོ་ཁག་རེད། མཁན་པོ་རྣམ་པ་ཚོ་རེད། ད་ག་ནང་བཞིན་ང་ཚོ་བོད་གཞུང་གི་མཛད་གཙོ་རྣམ་པ་ཚོ་གཙོ་བོར་གྱུར་པ་དང་འདིར་ཕེབས་པ་ཚང་མ་ལོ་ལ་ཡང་ངས་ཐོག་མར་ཨ་ནི་གུས་བསུའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་གིན་གོང་དུ་ཨ་ནི་ཆོས་རིག་བཀའ་བློན། སྐུ་ངོ་ཆོས་རིག་བཀའ་བློན་མཆོག་གིས་ཨ་ནི་བཀའ་སློབ་གནང་། ཨ་ནི་དེའི་རྗེས་ལ་ཡ་ང་ཚོ་སྲིད་སྐྱོང་གི་བཀའ་སློབ་དཔེ་ཅིག་ག་རེ་ཞུ་ད་ཟབ་ཅིང་རྒྱ་ཆེ་བ་གནང་། ཨ་ནི་དེའི་གཞུག་དེ་ལ་ཡ་ཨ་ནི་ང་ཚོའི་གི་བླ་ཆེན་ཁག་རྣམ་པ་ཚོའི་གི་བཀའ་སློབ་མང་པོ་ཞིག་འདུག་གནང་བ་རེད། དེ་ནས་དུས་སང་ད་ཕལ་ཆེར་ངས་ཞུ་ཡག་དེ་ཚང་མ་ལོ། ཨ་ནི་གོང་དུ་རྣམ་པ་ཚོས་གསུངས་ཚར་སོང་བསམ་བསམ་རོབ་ཅིག་ངས་ད་གིན་ཅིག་ཨུ་ཚུགས་རུ་བརྒྱབ་བྱས་ཅིག་བསམ་བཏང་བསྡད་པ་དེ་ཚང་མ་ལོ་གཅིག་གསུངས་གཉིས་གསུངས་ད་ཚང་མ་ལོ་གསུངས་འདུག་ས་ནས་ཞུ་དེ་ད་ངས་ཞུ་ཡག་དེ་ཞེ་དྲག་མ་ལྷག་བསྡད་མཁན་རེད་པ་ཞིག་འདུག་ཨ་ནི་མ་གཞི་ག་རེ་ཞུ་བ་ད་ང་ཚོ་ཅིག་སྔོན་མ་བོད་ལ་ཡ། ཆོས་བརྒྱུད་ཆེན་པོ་རྣམས་དང་ཨ་ནི་ཅིག་གཡུང་དྲུང་བོན་དང་བཅས་པ་ཚང་མ་ལོ་ཅིག་ཞལ་འཛོམས་བྱས། འདི་འདྲས་ཀྱི་ཅིག་ཚོགས་འདུ་རྒྱས་འཛོམས་གནང་ཡག་རེད་པ། འདི་འདྲས་ཀྱི་ལུགས་སྲོལ་རེད་པ། འདི་འདྲས་ཀྱི་ཡོད་མ་རེད། འདི་འདྲ་ཡིན་དུས་ཙང་ནས་ད་དེ་ང་ཚོ་རྒྱ་གར་ལ་ཡ་སླེབས་པའི་རྗེས་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་ཐུགས་བཞེད་རྒྱ་ཆེན་པོའི་སྒོ་ནས། ཨ་ནི་འདི་འདྲ་ཅིག་ད་ཅིག་ཚོགས་འདུ་སྐོང་ཚོགས་གནང་བྱས། ད་ལྟ་བར་དུ་ཐེངས་12་སུ་འགྲོ་གི་ཡོད་རེད། ད་འདི་གི་ཐོག་ནས་ཡིན་པ་ཡིན་ན་ཕྱོགས་གཅིག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་ཆོས་བརྒྱུད་ཚང་མ་ལོ་ཅིག་ང་ཆེན་པོ་ཡིན། ཨ་ནི་ཁོ་དཔེ་ཆུང་ཆུང་རེད། ང་རྩ་ཆེན་པོ་ཡིན། ཁོ་ཞེ་དྲག་རང་མ་རེད་ཟེར་ཡ་རེད་པ། འདི་འདྲ་ཅིག་གི་ལྟ་སྟངས་མ་ཡིན་པ། ང་ཚོ་ཆོས་བརྒྱུད་ཚང་མ་ལོ་ཅིག་ཚང་མ་ལོ་ལ་འདྲ་མཉམ་གྱི་ལྟ་སྟངས་རེད་པ་ཟིན་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་མཉམ་དུ་འཛོམས་ཡག་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ཅིག་ཆོས་དང་རིག་གཞུང་དེ་བོད་མི་རིགས་དང་བཅས་པ་འདི་ད་ཉག་ཕྲ་བོའི་གི་དུས་ཚོད་ཅིག་ལ་སླེབས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ང་ཚོ་ཚང་མ་ལོ་ཅིག་ག་རེ་ཞུ་ཕྱར་བ་གྲུ་འདེགས་ཀྱི་སྒོ་ནས་ཨ་ནི་ཕྱག་ལས་གནང་དགོས་ཡག་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་དགེ་འདུན་པ་རྣམ་པ་ཚོ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་ད་སྤྱི་ཚོགས་ནང་གི་ནང་ལོགས་ལ་དཔེ་ཅིག་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོད་པ་ཅིག་དང་། ནུས་པ་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། རྣམ་པ་ཚོས་ཅིག་དགོངས་པ་བཞེས་ཕྱོགས་དང་ཨ་ནི་ཕྱག་ལས་གནང་ཕྱོགས་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཐད་ཀར་ཅིག་བོད་མིའི་རྩ་དོན་དང་འབྲེལ་བ་ཡོད་པ་ཅིག་དང་། བོད་མིའི་གི་ཨ་ནི་འཕྲལ་ཕུགས་རྒྱང་གསུམ་གྱི་ཕན་དོན་དང་འབྲེལ་བ་ཡོད་བསྡད་པ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཡང་དུ་ཡང་དུ་ཅིག་འདི་འདྲའི་ཚོགས་འདུ་སྐོང་ཚོགས་གནང་ཡག་དང་། ཨ་ནི་ཕན་ཚུན་བཀའ་བསྡུར་གནང་ཡག་དང་། ཨ་ནི་དེའི་ཐོག་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐུགས་ཀྱི་དགོངས་པ་ག་རེ་ཡོད་པ་དེ་མར་ཅིག་བཀའ་སློབ་ལམ་སྟོན་ཕེབས་ཡག་རེད་པ། དེ་འདྲའི་ཡོང་གི་ཡོད་པ་དེ་ཧ་ཅང་གི་ད་ག་རེ་ཞུ་བ་ཅིག་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡག་རེད་པ་ཅིག་འདུག་སེ་ཡིན་པ་ཡིན་དུས་ཙང་ནས། ཨ་ནི་འདི་འདྲ་ཅིག་གི་ཚོགས་འདུ་ད་ལྟ་བར་དུ་ཅིག་རྒྱུན་འཁྱོངས་ཐུབ་པ་དེ་ཨ་ནི་ཡག་པོ་ཞེ་དྲག་ཅིག་བྱུང་བ་ཅིག་ལ་ཡང་ང་རང་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་ཅིག་ཚོགས་འདུ་གོ་སྒྲིག་གནང་མཁན་ཆོས་རིག་ལྷན་ཁང་རུ་ཆ་བཞག་པ་ཡིན་ན་ད་ང་རང་དང་ནམ་རྒྱུན་འབྲེལ་བ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཁོ་རང་ཚོས་ཕྱག་ལས་ག་འདྲ་གནང་གི་ཡོད་པ། ཨ་ནི་ཅིག་སྐུ་ངལ་ག་ཚོད་ཅིག་སྐྱོན་གྱི་ཡོད་པ་དེ་ང་རང་ནམ་རྒྱུན་མཐོང་བསྡད་ཡག་འདྲ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མཚམས་མཚམས་ངས་དྲན་གྱི་ཡོད། ང་ཚོའི་ཆོས་རིག་བཀའ་བློན་དང་མཉམ་དུ་མཚམས་མཚམས་བཀའ་མོལ་དེ་འདྲ་བྱུང་བའི་སྐབས་ལ་ཡ། ང་ཚོ་ཅིག་ང་འདྲ་པོ་ཅིག་ནི་ད་ཅིག་བླ་ཆེན་འདྲ་པོ་ཅིག་མིང་འདྲ་པོ་ཅིག་ཁུར་བསྡད་ཡོད་རེད་དེ། མཚམས་མཚམས་ཆོས་རིག་བཀའ་བློན་དེ་ཅིག་བསྟན་པའི་དོན་དག་ལ་ཤ་ཞེན་ང་ལས་ཆེ་མེད་འགྲོ་བསམ་བསམ་རུ་དེ་འདྲ་དྲན་འདུག་དེ་ཤ་ཞེན་འདྲ་པོ་བྱས་བྱས་གང་ལྟར་ཅིག་དེ་ལ་སེམས་ཁྲལ་སེམས་ཁུར་འདྲ་པོ་ཞེ་དྲག་གནང་གི་འདུག་ང་རང་ཚུར་ཁ་ནང་དུ་སྐོར་ཅིག་བསམ་བཏང་དུས་ཙང་ནས་ཡང་མཚམས་མཚམས་དེ་འདྲའི་རང་མེད་པའི་བཟོ་ཅིག་ལྷོད་གཡེང་ཤོར་འགྲོ་གི་ཡོད་པའི་བཟོ་དེ་འདྲ་ཡོང་བསྡད་འདུག་ བྱས་ཙང་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོ་ལ་ལས་སླ་པོ་ཅིག་ཡོད་མ་རེད། མ་གཞི་ནས་ནམ་རྒྱུན་ལས་ཀ་ལས་མཁན་ཚོ་ལ་ཡང་ཅིག་མིས་ཁ་བཏང་བསྡད་ཡ་རེད་པ་ཅིག་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཅེས་ཁ་བཏང་བསྡད་ཡ་དེ་མང་ང་ཡོད་པ་མ་གཏོགས་ཅིག་གི་དཀའ་ལས་ག་ཚོད་ཡོད་པ་དང་། ཨ་ནི་ཡང་འབད་རྩོལ་ག་ཚོད་བྱེད་ཀྱི་ཡོད་པ་དེ་མིས་ཞེ་དྲག་མཐོང་གི་མི་འདུག་ག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཆོས་དོན་ལྷན་ཁང་གི་ངོས་ནས་ད་ལྟ་བར་དུ་ཅིག་ང་ཚོས་ཅིག་ཆོས་ཚོགས་འདི་དེ་གོ་སྒྲིག་གནང་ཡག་དང་། རྒྱུན་སྐྱོང་གནང་ཡག་ཐོག་ལ་ཡིན་པས་ན། ཨ་ནི་འབད་རྩོལ་རབ་དང་རིམ་པ་གནང་ཡོད་པ་དེ་ལ་ཡང་ང་རང་གིས་ད་རེས་ཀྱི་གོ་སྐབས་འདི་བརྒྱུད་བྱས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡག་ཡིན། ཨ་ནི་ད་ལྟའི་དུས་ཚོད་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་འདི་ད་གིན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་བ་ནང་བཞིན་གྱི་ད་རེ་བ་ཡོད་པ་ཅིག་དང་ཡང་ཉེན་ཁ་ཡོད་པ་ཅིག་ཡིན། ད་གང་ལྟར་གནས་ཚུལ་གཉིས་འཛོམས་འདྲ་པོ་ཅིག་དུས་ཚོད་ཅིག་ལ་ཡང་སླེབས་བསྡད་ཡོད་རེད་བསམ་དྲན་གྱི་ཡོད། ད་རེ་བ་ཡོད་པ་ཟེར་དུས་ཙང་ད་གིན་གོང་དུ་གསུངས་པ་ནང་བཞིན་རེད། དཔེར་ན་དེང་སང་འཛམ་བུ་གླིང་ཐོག་ལ་ཡང་ཅིག་ད་ཀམ་པ་ནི་ཟེར་མ་རེད་པས། བཟོ་གྲྭ་སྙན་གྲགས་ཅན། གུ་གུལ་ཟེར་ཡག་འདྲ་པོ་དང་ཕེ་སི་བུག་ཟེར་ཡག་འདྲ་པོ་ད་དེ་འདྲས་ཀྱི་ཅིག་བཟོ་གྲྭ་སྙན་གྲགས་ཅན་དང་། ད་ག་ནང་བཞིན་གྱི་སྙན་གྲགས་ཅན་གྱི་ཨ་ནི་ཀམ་པ་ནི་གི་མང་པོའི་གི་ཨ་ནི་ད་དབུ་འཛིན་དེ་ཚོ་ཡིན་པ་ཡིན་ནའང་ད་ཅིག་དེང་སང་དམིགས་བསལ་གྱི་ཅིག་ད་ག་རེ་ཞུ་དགོས་རེད། ཅིག་གི་ནང་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་ཅིག་དོ་སྣང་བྱེད་ཡག་རེད་པ་དང་། ད་ག་ནང་བཞིན་གྱི་ཅིག་སྒོམ་ཉམས་ལེན་བྱེད་ཡག་ལ་ཡ་དེ་འདྲའི་དོ་སྣང་བྱེད་ཡག་རེད་པ་དེ་འདྲས་ཡོང་བསྡད་ཀྱི་ཡོད་པ་འདྲ། ད་དེ་དམིགས་བསལ་ཅིག་ཁོ་ཚོས་ནང་ཆོས་དང་འབྲེལ་བ་བྱས་བྱས་དེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ན་ད་དེ་ཚོ་ཚང་མ་ལོ་དེ་ཚོའི་སྙིང་པོ་འདྲ་པོ་དེ་ཚང་མ་ལོ་ཅིག་ནང་ཆོས་ནས་བྱུང་བསྡད་པ་འདྲ་པོ་ཅིག་ཏུ་ཆགས་བསྡད་འདུག་ཉེ་ཆར་ང་རང་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་མི་རི་ཀ་ཕྱིན་པ་ཡིན། འདིར་འགྲོ་དུས་ཙང་ནས་ཅིག་གུ་གུལ་དང་ཕེ་སི་བུག་ལས་ཁུངས་ཨ་མ་དེ་ཚོའི་ནང་འགྲོ་དུས་ཙང་ནས་ཁོ་ཚོའི་ནང་ལོགས་ལ་ཡ་ཅིག་སྒོམ་རྒྱག་ས་དེ་འདྲས་ཀྱི་ཁང་པ་དེ་འདྲས་དམིགས་བསལ། དེ་འདྲའི་སྒོམ་རྒྱག་སའི་ཁང་པ་དེ་འདྲ་དམིགས་བསལ་འདུག་བྱས་ཙང་ཨ་ནི་ཁོ་ཚོའི་གི་གང་ལྟར་ནང་པ་སངས་རྒྱས་པའི་གི་མར་གསུངས་བསྡད་ཡག་གི་ཨ་ནི་ཅིག་ཉམས་ལེན་ཅིག་སེམས་ལ་ཡ་ཅིག་ཞི་བདེ་ཡོང་ཡག་དང་། ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་དགོས་རེད། ད་ཅིག་རྟེན་འབྱུང་གི་ལྟ་བ་ཟེར་བ་ད་དེ་གའི་དེ་ཐོག་ལ་ཡིན་པ་ཡིན་ན་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་པ་འདྲ་པོ་ཞིག་མཐོང་སྣང་འདྲ་པོ་དེ་འདྲ་བྱུང་སོང་། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཕྱོགས་གཅིག་ང་ཚོ་དོ་སྣང་འདྲ་པོ་བྱུང་བསྡད་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་ད་གིན་གོང་དུ་གསུངས་པ་ནང་བཞིན་གྱི་ང་ཚོ་ཉེན་ཁ་ཅིག་འཕྲད་བསྡད་ཡོད་རེད། དཔེར་ན་ནང་པའི་གི་ནང་ལོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ཅིག་དཔེར་ན་ཆོས་ལུགས་གཞན་དང་ནང་པ་དང་ཆོས་ལུགས་གཞན་ཕན་ཚུན་བར་དུ་ལ་ཡ་ཨ་ནི་རྙོག་འཛིང་ཡོང་ཡག་ག་རེ་ཞུ་དགོས་རེད། ཅིག་འཐབ་རྩོད་ཡོང་ཡག་གི་གནས་ཚུལ་དེ་ཨ་ནི་ད་རྒྱ་ཆེན་པོ་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་ང་ཨ་མི་རི་ཀར་འགྲོ་བའི་སྐབས་ལ་ཡིན་ནའི་འབར་མ་དེ་འདྲའི་བཙན་བྱོལ་བ་དེ་འདྲ་ཁ་ཤས་ཐུག་སོང་། ཁྱེད་རང་ཚོ་ད་ཅིག་བྱེད་རོགས་གྱིས། ཁྱེད་རང་ཚོ་ནང་པའི་དབུ་ཁྲིད་ཡིན་པ་ཡིན་དུས་ཙང་ཁྱེད་རང་ཚོས་ཅིག་སྐད་ཆ་རེ་བཤད་བྱས་ཅིག་བྱེད་རོགས་གྱིས། གཞན་མ་གཏོགས་ཁོ་ཚོ་དཀའ་ངལ་ཞེ་པོ་ཞིག་འདུག་ཟེར་བྱས་དེ་འདྲའི་བཤད་མཁན་རེ་དེ་འདྲ་བྱུང་སོང་། ད་ག་ནང་བཞིན་གྱི་ཨ་མི་རི་ཀའི་གི་ད་གཞུང་གི་མི་སྣ་རེ་འདི་འདྲས་ཐུག་པའི་སྐབས་ལ་ཡ་སྐད་ཆ་དང་པོ་བཤད་ཡག་ཕལ་ཆེར་ད་ཅིག་ག་རེ་ཞུ་དགོས་རེད། ཕལ་ཆེར་ཅིག་འབར་མ་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་འདྲ་མང་པོ་ཅིག་བཤད་ཀྱི་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གཅིག་བྱས་པ་ཡིན་ན་ང་ཚོ་ད་རེས་ད་ཚོགས་འདུ་འདི་ལ་འོས་ཤིང་འཚམས་པ་ཡིན་དང་མིན་ངས་ཤེས་ཀྱི་མི་འདུག་དེ་ཡིན་པ་ཡིན་ན་ཡང་ད་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོའི་གི་ཨ་ནི་ཅིག་བོད་བརྒྱུད་ནང་པ་སངས་རྒྱས་པའི་གི་བླ་ཆེན་ཚང་མ་ལ་འདུག་འཛོམས་ཡོད་པ་ཡིན་དུས་ཙང་ནས་ང་རང་ཚོའི་གི་ད་ཅིག་དེའི་ཐོག་ལ་ཡང་ཅིག་དགོངས་པ་བཞེས་སྟངས་ར་བ་ག་འདྲ་ཡིན་པ་དང་། དེའི་ཐོག་ལ་ཡང་ཐུགས་ཁུར་ཡོད་པ་དང་ད་ག་ནང་བཞིན་སེམས་ཁུར་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ར་བ་ཞིག་གནང་ཐུབ་པ་ཡིན་ན་ཨ་ནི་ཡག་པོ་རེ་ཡོང་གི་མེད་འགྲོ་བསམ་པ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་དྲན་གྱི་འདུག་མ་གཞི་དེ་འོས་ཤིང་འཚམས་པ་ཅིག་ཡིན་དང་མ་ཡིན་ང་རང་གིས་ཞུ་ཤེས་ཀྱི་མི་འདུག་ཨ་ནི་མ་གཞི་ཅིག་ཆོས་བརྒྱུད་ཆོས་ལུགས་གཞན་དག་ཙམ་དུ་མ་ཟད་པའི་ཆོས་བརྒྱུད་ནང་ཕན་ཚུན་ལ་ཡ་ཨ་ནི་ཅིག་མི་མཐུན་པ་ཡོང་ཡག་དེ་ང་རང་ཚོ་ལོ་རྒྱུས་ཐོག་ལ་བོད་པའི་ལོ་རྒྱུས་ཐོག་ལ་ཡང་ད་སྔོན་མ་ནས་མང་པོ་ཞེ་པོ་ཅིག་ཡོད་རེད། མཚམས་མཚམས་ལོ་རྒྱུས་དེ་ཚོ་མ་བལྟས་ན་དགའ་བསམ་བསམ་རུ་དེ་འདྲ་ཞིག་དྲན་གྱི་འདུག་ཨ་ནི་མང་པོ་བལྟས་པ་ཡིན་ན་ཡང་ཁོ་ཁྱད་མཚར་རུ་ཆགས་བྱས། ད་ག་འདྲས་ཡིན་ན་བསམ་པ་རུ་ཅིག་ད་འདི་འདྲས་ད་ཨ་ཡིན་ན་བསམ་པ་རུ་ཅིག་དེ་འདྲས་ཅིག་གི་ད་ཅིག་སེམས་ལ་ཡ་ད་ཅིག་ ཅིག་ཡིད་ཕམ་པོ་རུ་ཅིག་དང་ཨ་ནི་ཅིག་ག་རེ་ཟེར་ལ་ཅིག་མ་བདེ་བ་རུ་ཞེ་དྲག་ཡོང་གི་འདུག་བྱས་ཙང་ད་འདས་པའི་གནས་ཚུལ་འདི་འདས་པའི་གནས་ཚུལ་རེད། ད་ཡིན་པ་ནི་འདས་པའི་གནས་ཚུལ་ལ་ཡང་ང་ཚོས་སློབ་སྦྱོང་བྱས་བྱས་ཨ་ནི་མ་འོངས་པ་ལ་ཡང་འགྲོ་སྟངས་ག་འདྲ་ཞིག་འགྲོ་དགོས་ཡོད་པ་དེ་ཨ་ནི་ཅིག་འདས་པའི་གནས་ཚུལ་ལ་སློབ་སྦྱོང་བྱས་བྱས་འགྲོ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཨ་ནི་དེ་ཡང་དེ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་ང་རང་ཚོ་ལ་ཡ་ད་ཅིག་སྔོན་མ་ནས་ཅིག་ཉེན་བརྡ་འདྲ་པོ་དེ་སྔོན་མ་ནས་བཏང་ཡོད་པའི་བཟོ་ཅིག་ང་རང་དེ་འདྲའི་ཚོར་སྣང་འདུག་ཚོར་གྱི་འདུག་ག་རེ་ཟེར་ན། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ཨ་ནི་ཅིག་བསྟན་པ་འཛིན་པ་ནང་ཕན་ཚུན་རྩོད་པ་བྱས་ནས་འཇིག་འགྲོ་གི་ཡོད་པ་དེ་འདྲས་ཀྱི་ད་ལུང་བསྟན་འདྲ་པོ་ཅིག་ཏུ་གནང་ཡོད་རེད་པ། དེ་ཡིན་དུས་ཙང་འདིའི་རྒྱུ་མཚན་ལ་བརྟེན་ནས་ངས་ནམ་རྒྱུན་ནས་ཚང་མ་ལོར་ཞུ་བསྡད་ཀྱི་ཡོད། ང་རང་ཚོ་ཅིག་བསྟན་པ་འཛིན་པའི་གང་ཟག་རུ་ཅིག་མ་ཆགས་པ་ཡིན་ན་བསྟན་པ་བཤིག་མཁན་གྲས་ལ་ཨ་ནི་མ་འགྲོ་ན་ཡག་པོ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ང་ཚོ་ཆོས་བརྒྱུད་ནང་ཕན་ཚུན་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཨ། དེ་ཡང་ཅིག་མང་ཚོགས་ཀྱི་དཀྱིལ་ལ་ཡ་ཅིག་འདྲ་ཆགས་ཆགས་འདྲ་པོ་ཅིག་དང་ད་ནང་བཞིན་གྱི་ཅིག་གི་མཉམ་དུ་ཅིག་ཞལ་འཛོམས་པ་ཙམ་དུ་མ་ཟད་པའི་ནམ་རྒྱུན་ཕན་ཚུན་སྐུ་སྒེར་གྱི་ཐོག་ལ་ཡ་ཨ་ནི་ཕན་ཚུན་འབྲེལ་བ་ཡོད་དགོས་པ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཕན་ཚུན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་སྐུ་སྒེར་གྱི་ཐོག་ནས་ད་གང་ལྟར་ཅིག་ཕན་ཚུན་ཐུགས་འདྲིས་ཡོད་པ་དང་ཕན་ཚུན་ཅིག་ཐུགས་ངོ་ཆོད་པ་རབ་ཅིག་བྱས་བྱས་འདི་འདྲའི་ཐོག་ནས་འབྲེལ་བ་གཏིང་ཟབ་མོ་ཅིག་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་འདྲ་པོ་ཅིག་གཞན་མ་གཏོགས་ད་ཅིག་མང་ཚོགས་ཀྱི་དཀྱིལ་ལ་ཡ་མཚམས་མཚམས་ཅིག་བཀའ་མོལ་གནང་དུས་ཙ་ནས་ག་རེ་ཞུ་བའི་མཚམས་མཚམས་ཅིག་གི་འགྲོ་སྟངས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལམ་ལུགས་སྲོལ་འདྲ་པོ་ཅིག་ད་ཡིན་པས་ན་ད་ལམ་ལུགས་སྲོལ་འགྲོ་སྟངས་དེ་གཅིག་པུས་མི་ཕན་པ་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ཆོས་བརྒྱུད་ཕན་ཚུན་མཐུན་ལམ་དམ་ཚིག་གཅིག་སྒྲིལ་རུ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཕན་ཚུན་གཅིག་གིས་གཅིག་སྐུ་སྒེར་གྱི་འབྲེལ་བ་གཏིང་ཟབ་མོ་དགོས་ཡ་དང་དེ་ག་དེ་ཅིག་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་པ་འདྲ་པོ་ཅིག་དེ་འདྲ་རེད་པ་དྲན་གྱི་འདུག་ད་མང་པོ་ཅིག་ཞུ་ཡག་གི་གྲ་སྒྲིག་གི་ཞུ་ཐུབ་མ་སོང་། ཨ་ནི་མང་པོ་ཅིག་ཞུ་གི་མིན། ད་མ་གཞི་ནས་དུས་ཚོད་དེ་ཞེ་དྲག་མང་པོ་ཡོད་ས་མ་རེད། ཨ་ནི་གང་ལྟར་ཡང་ཨ་ནི་འདི་འདྲས་ད་ཅིག་ང་རང་ཡིན་པའི་ནས་ད་དེ་ག་ཅིག་ཤེས་ཡོན་དང་འཇོན་ཐང་གང་ཡང་མེད་བསྡད་པའི་ད་གང་ཟག་རུ་ཅིག་དེ་འདྲ་ཅིག་རེད། ཨ་ནི་གློ་བུར་དུ་ཅིག་ཀརྨ་པ་རེད་བྱས་བྱས་མིང་བཏགས་བཞག་པ་རུ་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས། ཨ་ནི་སོ་སོར་ད་ནུས་པ་གང་ཡང་མི་འདུག་དེ་ད་ཡིན་པའི་ནས་ཡང་ཨ་ནི་ད་རེས་ཀྱི་ག་རེ་ཞུ་བ་ད་ཅིག་ཚོགས་འདུ་འདིའི་ཐོག་ལ་ཡ་སྐུ་བཅར་ཞུ་ཐུབ་པ་དང་ད་ག་ནང་བཞིན་གྱི་བླ་ཆེན་རྣམ་པ་ཚོའི་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་བྱུང་བ་དེ་ལ་ཡ་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་80ར་ཕེབས་པའི་ད་འཁྲུངས་སྐར་ཚེས་ལ་ཉེ་བ་འདུག་ཟིན་པ་ཡིན་དུས་ཙང་ནས་ཨ་ནི་མགོན་པོ་གང་གི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་གྲུབ་པ། ཨ་ནི་གཅིག་གི་ང་ཚོའི་བོད་ཀྱི་བསྟན་པ་རིས་མེད་ཀྱི་ད་ཅིག་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ཨ་ནི་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ། ང་ཚོ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་ནས། ཨ་ནི་རང་དབང་གསར་པའི་དཔལ་ལ་ཡང་ལོངས་སྤྱོད་ཐུབ་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།